གེ་ཞིག་བཏང་བྱས་དེ་ནས་དྲི་བ་ཞིག་བཏང་འདུག་བ། ཨ་ནི་སྲིད་ཟུར་སྐུ་ངོ་བློ་བཟང་སེང་གེ་མཆོག་ལ་ཡ། དེ་འདྲའི་གི་སྡང་ཟུག་དང་། གནག་སེམས་སྡང་པོ་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། བསམ་ཚུལ་བྲིས་ཤོག་ཟེར་ལབ་འདུག་བ། འོ་དེ་དུས་ང་ངའི་ཡི་གེ་དེ་མཐོང་སོང་བ། དམིགས་བསལ་ཡང་ད་ཅིག་ཡི་གེ་བྲིས་བསྡད་པ་ལས། ཁ་ནས་མ་ཅིག་བཤད་ཤེས་ན་དེ་ཏོག་ཙམ་གོ་བདེ་གི་རེད་དྲན་གྱི་འདུག་རེད་བ། ད་སྲིད་སྐྱོང་གོང་མ་བློ་བཟང་སེང་གེ་ལ། ད་ཞེ་པོ་ཞེ་པོ་ཁོ་ག་རེ་ཟེར་དགོས་རེད། གནག་སེམས་དང་སྡང་སེམས་དང་། ཨ་ནི་ཕྲག་དོག་བྱེད་དགོས་རྒྱུ་མཚན་ད་གཞན་པ་ད་གང་ཡང་ཡོད་མ་རེད་ད། སྤྱིར་བཏང་གི་ཇོ་མི་འདུག་ཁོ་རང་བསམ་བློ་ཡག་པོ་བཏང་བ་ཡིན་ན། ཁོ་རང་ངོས་ནས་ནི། ཨོ་སྲིད་སྐྱོང་གོང་མ་ལ་ཡ་ཞེ་པོ་ཞེ་པོ་དེ་ནག་པོ་དང་སྡང་སེམས་བྱེད་དགོས་ཡ་ཟེར་གྱི་ཡོད་མ་རེད་དྲན་གྱི་འདུག་ག་རེ་ཟེར་ན། ཇོ་མི་འདུག་ཁོ་རང་ལ་ཡ་ཅིག་མ་འགྲིག་པ་དང་སེམས་ནག་བྱས་བཞག་པ་དང་ཅིག་མ་ཉེས་ཁ་གཡོག་དང་ཞྭ་མོ་ནག་པོ་བསྐོན་བཞག་པ་གང་ཡང་ཅིག་ཡོད་མ་རེད། ད་ཁོ་རང་གི་བསམ་པ་ལ་ད་ཅིག་ང་དོན་གཅོད་ཨ་རི་དོན་གཅོད་ནས་མར་ཕུད་ཡ་དེ། ཨ་ནི་སྲིད་སྐྱོང་གོང་མ་གིས་བྱས་སོང་བསམ་བསམ་འདྲ་བོ་ཅིག་ད་སེམས་ལ་ཡ་ད་དེ་ཞེ་པོ་ཅིག་ཁོ་རང་ཨ་ནི་ན་ཚ་འདྲ་བོ་དེ་ཁེལ་བསྡད་ཡོད་རེད་བ། དེ་ཁོ་རང་ནོར་བ་རེད་བ། ད་འོ་ནས་དེ་ཁོ་རང་ད་ཅིག་དོན་གཅོད་ནང་ནས་མར་ཕུད་ཟེར་ན་མི་འདུག་བུད་འགྲོ་ཟེར་མི་འདུག་ད་ཅིག་གཙོ་བོ་འདྲ་བོ་དེ་ད་སྲིད་སྐྱོང་གོང་མ་མ་རེད་བ། མར་ཕུད་མཁན་འདྲ་བོ་དེ་གཞན་པ་རེད་བ། ད་དེ་ཁོ་རང་ཧ་གོ་བ་བྱེད་དགོས་རེད་བ། འོ་ད་དེ་ཅིག་ཧ་མ་གོ་ཡིན་ན་ག་རེ་ཡིན་ན་ཅིག་ད་ཅིག་རྒྱབ་ལོགས་ནས་ཡ་ཅིག་འདི་ལ་ཡ་ཁག་བཞག་བྱས་དེ་ནི་ད་ཅིག་སྲིད་སྐྱོང་གོང་མ་ལ་ཡ་ནག་པོ་བྱས་བྱས་དེ་ནི་ཁ་མཆུ་རྒྱག་ཞིག་བཙུགས་པ་བྱས་པ་རེད་བ་ད། ད་ཁ་མཆུ་དེ་ད་ཅིག་ག་འདྲ་བྱས་བྱས་ཐག་ཆོད་ཡོད་མེད་ཚང་མས་མཁྱེན་གསལ་རེད་བ། གཅིག་ཀླད་ཀོར་ཀླད་རྐྱང་རེད་བ། གཅིག་རྦད་ཁོ་རང་100%རེད་འདུག་བ། ཁྲིམས་ཞིབ་ཁང་གི་ཐག་གཅོད་ནང་ལ་འདུག་སེ་བྱས་བྱས་ཡི་གེ་བྲིས་འདུག་བ། ཡི་གེ་ཁོ་རང་ལ་ལྟ་ནས་ད་གད་མོ་ཤོར་ཡ་འདྲ་ཞིག་ཡོད་དེར་ད། ད་ཡིན་ནའི་ཁོ་ད་ཅིག་ཁྲིམས་ཅིག་གི་འགྲོ་སྟངས་དང་ཁྲིམས་ཞིབ་ཁང་ཅིག་ལ་ཡ་ཅིག་བརྩི་བཀུར་འདྲ་བོ་བྱས་བྱས་ད་བཀའ་ཤག་གོང་མ་གིས་འདུག་སེ་བཞག་བཞག་སོང་བ། འོ་དེ་འདྲ་ཅིག་རེད། གཅིག་ནི་འདི་རེད་ད། གཉིས་ནི་ད་སྲིད་སྐྱོང་གོང་མ་ལ་ཡ་ད་ཅིག་ད་ལྟ་ཁོ་རང་གི་ཅིག་ཅག་ཅག་ཟེར་ན་མི་འདུག་ཡོད་པ་དེ་མེད་པ་བཟོས་པ་དང་སྒོ་ཕྱེ་བ་དང་སྒོ་བརྒྱབ་པ་དང་། ད་ཅིག་འདྲ་མི་འདྲ་ཅིག་བྱེད་བསྡད་ཀྱི་འདུག་བ། དེ་ག་དེ་ཚང་མ་ལ། ཁོ་རང་རང་ངོས་ནས་ཅིག་ཀླད་པ་བེད་སྤྱོད་བཏང་བྱས། སྡང་སེམས་བྱས་གནག་སེམས་བྱས་ཅིག་བྱས་བཞག་པ་ཅིག་ངས་རེད་དྲན་གྱི་མི་འདུག་ད། ད་ག་ཚོད་འདུག་སེ་བསམ་བློ་ཞིབ་ཚགས་པོ་བཏང་ཡོང་དུས་གང་། ཁོ་རང་ཅིག་ངོས་ནས་ཀླད་པ་དཀྲུགས་ནས་རང་ཐག་རང་གཅོད་བྱས་ནས་བྱས་བཞག་པ་ཅིག་རེད་དྲན་གྱི་མི་འདུག་ད་བྱེད་པོ་ཟེར་ན་མི་འདུག་ད་ཆབ་སྲིད་པ་ཟེར་ན་མི་འདུག་བརྒྱུད་སྐུལ་ཟེར་ན་མི་འདུག་ད་ཅིག་བྱས་དེ་ངས་ལྟེ་བ་དེ་ཁོ་རང་གི་རྒྱབ་ལོགས་ལ་མང་པོ་ཞིག་འདུག་བ། དཔེ་མང་པོ་ཡོད་ད། སྲིད་སྐྱོང་དངོས་གནས་དེ་རྒྱབ་ལོགས་ལ་ཡོད་ད། ཁོ་རང་ད་སྲིད་སྐྱོང་ད་མདུན་ནས་ཡང་འབག་གོན་བསྡད་པ་ཙམ་རེད་མ་གཏོགས་སྲིད་སྐྱོང་དངོས་གནས་དེ་གཞན་པ་རེད་འདུག་བ། དེ་སྲིད་སྐྱོང་གཅིག་ཚད་མི་འདུག་སྲིད་སྐྱོང་མང་པོ་འདུག་བ་རྒྱབ་ལོགས་ལ། ཕལ་ཆེར་ངས་ཐུགས་བལྟས་པ་ཡིན་ན་སྲིད་སྐྱོང་ལྔ་དྲུག་མཐོང་བསྡད་ཀྱི་འདུག་ཞིབ་ཚགས་པོ་ཞིག་བལྟས་བསྡད་པ་ཡིན་ན། འོ་དེ་ཚོ་གི་འདུག་བྱས་ཀྱི་ད་ཕྱིར་ནས་རྦད། ཕྱོགས་གཅིག་ནས་བཀའ་ཤག་གོང་མའི་ལས་ཀ་ལ་ཡ་ཅག་ཅག་དང་ཨ་ནི་ནག་པོ་བྱེད་ཡ། ཕྱོགས་གཅིག་ནས་དེ་ད་ཅིག་སོ་སོ་ལོ་10་གི་རིང་ལ་ཡང་ད་ཅིག་ཨ་ནི་ལོ་10་གི་རིང་ལ་ད་སོ་སོའི་གི་ལྟོ་ཕོ་བ་ལ་ཡ་གནོད་སྐྱོན་མང་པོ་ཅིག་འགྲོ་ཡོད་ཙང་ད་དེ་གི་དེ་སེམས་ལ་ཡང་མ་བཟོད་ནས་ཨ་ནི་ཅིག་ཅག་ཅག་རྒྱབ་བྱེད་བསྡད་ཀྱི་འདུག་བ། འོ་དེ་འདྲ་ཡོད་དུས་ད་ཅིག་བྱས་དེ་ངའི་ལྟེ་བ་དེ་རྒྱབ་ལོགས་ལ་ཡོད་རེད་བསམ་པ་ཞིག་ང་རང་ཐུགས་སུ་དྲན་བསྡད་ཀྱི་འདུག་ད་ལོ་10་གི་རིང་ལ་མང་པོ་ཅིག་ལ་ཡ་དོ་ཕོག་ག་འདྲ་ཕྱིན་ཡོད་རེད། ལྟོ་ཕོ་བ་ལ་ག་འདྲ་གནོད་ཡོད་རེད་ཟེར་ན། ད་གཙོ་བོ་གཙོ་བོ་དེ་ཨ་རི་གི་རོགས་རམ་དེ་གི་དེ་རེད། ཨ་རི་གི་རོགས་རམ་དེ་གི་དེ་བཀའ་ཤག་གོང་མ་གི་ད་ཕྱིན། ཨ་རིའི་གཞུང་དང་རྡ་རམ་ས་ལ་གཉིས་བར་ལ་མདའ་བརྒྱབ་པ་ནང་བཞིན་ཚུར་ཁ་ཐུག་ཡོང་ཡ་བཟོས་སོང་བ། དེ་ནས་བཟུང་སྟེ་ད་ཅིག་དགྲ་མཐོང་མཐོང་བྱས་ནས་འོ་དེ་འདྲ་ཅིག་ཆགས་པ་རེད། ད་ཡང་དེ་རིང་སང་ཉིན་ཡང་ཅིག་སྐོར་ར་བརྒྱབ་ནས་ཡོང་དགོས་འདྲ་བོ་ཅིག་ཕལ་ཆེར་དེ་འདྲ་འདྲ་ཅིག་བཟོས་ཚར་ཡོད་པ་འདྲ། འོ་དེ་འདྲ་ཡོད་དུས་ད་དེ་གི་དེ་ཚང་མ་ལོ། ཅོ་མི་འདུག་ཁོ་རང་ལ་དམིགས་བསལ་གྱི་འབྲེལ་བ་ཟེར་མཁན་ཡོད་མ་རེད་ད། ཚང་མ་ལོ་རྒྱབ་ལོགས་ནས་ཚུར་བྱས་བསྡད་ཀྱི་ཡོད་རེད་ད། ད་ཁོ་རང་རི་མོཊ་ཀོན་ཊོལ་འདྲ་བོ་རེད། མདུན་ནས་དོན་བྱེད་ད་ཅིག་ཡིན་ནའི། མཛུ་གུ་མནན་མཁན་དེ་གཞན་པ་ཅིག་མནན་བསྡད་ཀྱི་ཡོད་རེད་བ། 100%་རེད། འོ་དེ་འདྲ་ཡིན་དུས་ད་ཅིག་རྡ་རམ་ས་ལ་གི་ཁོར་ཡུག་འདི་ནང་ལ་ད་མི་ཆེན་བླ་ཆེན་མང་པོ་ཡོད་རེད། ཨ་ནི་ཅིག་དཔེ་མཚོན་འདྲ་པོ་ཆ་བཞག་ན། སློབ་གྲྭ་མང་པོ་ཅིག་ཊི་སི་ཝི་གི་སློབ་གྲྭ་དང་ད་ཅིག་སློབ་གྲྭ་མང་པོ་ཞེ་པོ་ཅིག་ཕར་བསྡུས་ཚུར་བསྡུས། ཡོད་པ་དེ་མེད་པ་བཟོས། མེད་པ་དེ་ཡོད་པ་ད་ཅིག་མང་པོ་ཅིག་བྱེད་བསྡད་ཀྱི་འདུག་དེ་གི་དེ་ཚང་མ་ལ་གནད་འགག་ཡོད་རེད་ད། གནད་འགག་ཡོད་རེད། ངས་གོ་ཐོས་བྱས་པ་ཡིན་ན་ད་ལྟ་ཤེས་རིག་བཀའ་བློན། འོ་ཐར་ལམ་སྒྲོལ་མ་ཟེར་མཁན་དེ། དང་པོ་དང་པོ། ད་ཤེས་རིག་བཀའ་བློན་ལ་ཡང་ཅིག་བྱེད་རོགས་བྱེད་བྱེད་ཅིག་ཡར་བཞག་མཁན་ཟེར་ན་མི་འདུག་འབོད་སྐུལ་བྱེད་མཁན་དེ། ཅོ་མི་འདུག་རེད་མི་འདུག་དེ་རྒྱབ་ལོགས་ལ་བསྡད་མཁན། སྲིད་སྐྱོང་ཞིག་འདུག་ཨ། འོ་དེ་ཚོ་རེད་ཤག་སྲིད་སྐྱོང་ཁ་ཤས་ཤིག་འདུག་དེ་ནང་ནས་སྲིད་སྐྱོང་ལྟེ་བ་ཅིག་འདུག་འོ་འདི་གི་དེ་འདྲས་ཅིག་རེ་བ་བརྒྱབ་ཅིག་ཁོ་རང་ལ་མོ་ལ་དེ་འདྲ་ལབ་པ་འདྲ། ཨ་འདི་ལས་ལབ་པའི་ཞོར་དུ་དེ་འདྲ་ཅིག་བྱེད་དགོས་པའི་རྒྱུ་མཚན་དང་དགོས་པ་མང་པོ་ཅིག་བཤད། ཨ་ནི། མི་འགྲམ་ཐར་ལམ་གྱིས་དང་པོ་ཁས་ལེན་མེད་པ་འདྲ། འོ་དེ་ཅིག་ཁོ་རང་ཚོ་ལྟ་བ་དང་ལངས་ཕྱོགས་ག་རེ་ཡོད་ནི་ཅིག་མ་མཐུན་ཅེས་མོ་གིས་ད་དང་པོ་ཁས་ལེན་མི་འདུག་རྗེས་ལ་ཡང་ཕར་ཅིག་འགྲིག་འདུག་ཨ། འོ་དེ་འདྲས་བྱེད་དུས་ག་ན་ད་ཅིག་སློབ་གྲྭ་དེ་ཚོ་གི་ཐོག་ནས་ཕྱི་རྒྱལ་གྱི་རོགས་ཚོགས་མང་པོ་ཅིག་ཡོང་གི་ཡོད་རེད། དེ་གའི་དེ་གི་ཐོག་ནས་ཁེ་ཕན་ལེན་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ཧ་ལས་པའི་ཁེ་ཕན་མང་པོ་ཡོད་རེད་ད། ད་ལྟ་བར་དུ་རྙོག་དྲ་མང་པོ་ཡོད་རེད་ད། བན་ལོག་གི་ཏཱ་ལའི་བླ་མའི་མཐོ་སློབ་ཟེར་མཁན་ཚོ་འདྲ་པོ་དང་། ད་དེ་དང་དོས་ཚན་པའི་ས་ཆ་མང་པོ་ཅིག་རྙོག་དྲ་ནང་ལ་ལྷག་བསྡད་ཡོད་རེད། འོ་དེ་ག་དེ་ཚང་མ་ལོ། དཔེ་ཅོ་མི་འདུག་གི་རྒྱབ་ལོགས་ལ་བསྡད་མཁན་དེ་ཚོ་གིས་བྱས་བསྡད་ཡོད་རེད་པ། དེ་དང་དེས་མཚོན་པའི་ད་མི་ཆེན་མང་པོ་ཡོད་རེད་ད། ཨ་རི་གི་རོགས་རམ་ནང་ལ་དངུལ་གྱི་ནང་ནས་འབྲེལ་བ་ཡོད་བསྡད་མཁན། འདི་ནང་ནས་འབྲེལ་ལག་བརྐྱངས་བསྡད་མཁན། འོ་དེ་ག་དེ་མང་པོ་ཅིག་ད་ཁེ་ཕན་ལེན་གྱི་གོ་སྐབས་ཅིག་དེ་རིང་སང་ཉིན་ཆགས་བསྡད་ཡོད་རེད་ད། རྒྱ་གར་སྐད་ལ་མ་ཟེར་ན། जब तक जो མི་འདུག है तब तक वो लोग फायदा है ལབ་ཡོད་རེད་ད། ཇི་སྲིད་ཅོ་མི་འདུག་ཡོད་པ་དེ་སྲིད་དུ་ད་དེ་ག་དེ་ལས་ཁེ་ཕན་མང་པོ་ཞིག་ལེན་ཡོད་རེད། ངས་ཁ་སང་ནས་ཞུས་པ་ནང་བཞིན། ཞ་བོ་རྐྱང་ཐོག་སླེབས་པ་ད་རིང་གླུ་ད་རིང་མ་ལེན་ག་དུས་ལེན་ཟེར་གྱི་བ། འོ་དེ་འདྲས་ཀྱང་ད། ཅོ་མི་འདུག་རྐུབ་བཀྱག་སྒང་ལ་སླེབས་པ་ད་རིང་ཡིན། ད་ཁེ་བཟང་ད་རིང་མ་ལེན་ག་དུས་ལེན་ཟེར། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ཅོ་མི་འདུག་ལ་ད་ངས་ཐུགས་ཞིབ་ཚགས་པོ་ཞིག་བསམ་བཏང་དུས། ཁོ་རང་རང་གི་རྣམ་དཔྱོད་བེད་སྤྱོད་བཏང་རྗེས་རང་ཐག་རང་གཅོད་བྱེད། ཨ་ནི། དེ་འདྲ་བཀའ་ཤག་གི་འཛིན་སྐྱོང་ནང་ལས་ཀ་བྱས་བཞག་པ་དེ་ངས་བྲིས་ནི་མི་འདུག་བརྒྱ་ཆ་90ཐམ་པ་རྒྱབ་ལོགས་ནས། རྒྱབ་ལོགས་ཀྱི་སྲིད་སྐྱོང་མང་པོ་ཞིག་འདུག་བ། འོ་དེ་ག་དེ་གི་བྱས་བསྡད་ཀྱི་ཡོད་རེད་ཞེས། ཐག་ཆོད་པའི་ཐོག་ནས་ཞུ་གི་ཡོད་ད། ཐག་ཆོད་པའི་ཐོག་ནས། འོ་དེ་འདྲས་ཅིག་རེད། ནི་སྲིད་སྐྱོང་གོང་མ་ལ་སྙིང་རྗེ་ད། ཁྱོད་འགྲོ་གི་མེད་པས་ཟེར་མཁན་བཟོ་འདྲ་བོ། ཁྱོད་ཀེམ་སྐྱོང་ནང་བཞིན་བསྡད་བསྡད་ཀྱི་ཡིན་པས་ཟེར་མཁན་བཟོ་འདྲ་བོ། མི་ཚེ་རེ་ནང་ན་ནི་ལྷ་ཤེས་པའི་རོ་མཐོང་ཟེར་མཁན་བཟོ་འདྲ་བོ། ཚིག་དེ་གི་དེ་བེད་སྤྱོད་བཏང་དགོས་གནད་འགག་དེ་འདུག་བཞིན་སླེབས་པ་དང་། དེ་ཚང་མས་མཁྱེན་པ་གནང་དགོས་རེད། འོ་དེ་འདྲ་ཞུ་ཡས་ཡིན། མདོར་བསྡུས་ན་རྒྱབ་ལོགས་ལ་སྲིད་སྐྱོང་མང་པོ་འདུག་ལབ་ཡིན་ད། འོ་དེ་སྐད་ཆ་རྡོག་རྡོག་འགྲོ་དེ།